མ་འགོ་མ་བཙུགས་སྔོན་ལ་ངས་གསལ་བཤད་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་རིང་ངས་གནས་ཚུལ་གཅིག་གལ་ཆེ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་བོད་པའི་རྒྱལ་རབས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་1918ཀྱི་ལོ་ལ་ད་བོད་དང་རྒྱ་ནག་བར་ལ་ཨ་ནི་ད་དམག་འཁྲུག་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་མན་ཇུ་རྒྱ་དམག་ད་རྡོག་རྡོག་རྒྱ་ནག་སྐབས་དེ་དུས་ཀྱི་རྒྱ་ནག་སྲིད་གཞུང་དང་ཨ་ནི་བོད་གཞུང་བར་ལ་ད་གང་ལྟར་ཆིངས་ཡིག་ཅིག་བཞག་བྱས་ནས་ད་དེ་ལོ་100དེ་རིང་ད་ལོ་100ཏག་ཏག་འཁོར་བའི་ཉིན་མོ་ཅིག་ཆགས་བསྡད་འདུག་དེ་ད་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན། ད་བོད་ཀྱི་བཙན་པོ་ཚོ་གི་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་དང་ད་དེ་ཚོའི་སྐབས་ལ་ད་དངོས་གནས་ཀྱི་བོད་ཀྱི་བཙན་པོ་ཚོ་གི་མངའ་ཐང་དང་སྟོབས་ཤུགས་ཨ་ནི་བོད་ཀྱི་དམག་དཔུང་ཚོ་གི་སྙིང་སྟོབས་དང་ད་དཔའ་ངར་ལ་བརྟེན་བྱས་ནས་ད་ཐེངས་མ་མང་པོ་གང་ལྟར་རྒྱ་ནག་ད་ཕམ་ཉེས་དུ་གཏོང་བྱས་ནས་བོད་ཀྱི་རྒྱལ་ཁ་ཐེངས་མ་མང་པོ་བླངས་ཡོད་རེད། ད་དེའི་རྗེས་ལ་མངའ་བདག་ཁྲི་རལ་གྱིས་ཨ་ནི་གང་ལྟར་དབང་གཞུང་གི་ད་རྡོ་རིང་རྒྱལ་པོ་བར་ལ་བསླངས་པ་ནས་བཟུང་སྟེ་ད་དེ་རྗེས་ཀྱི་ལོ་རྒྱུས་མང་པོ་ཅིག་ནང་ད་བོད་སིལ་བུར་འཐོར་ཚར་བའི་རྗེས་ལ་རྒྱ་བོད་བར་གྱི་དམག་འཁྲུག་ནང་ལོགས་ལ་ད་གང་ལྟར་བོད་ལ་ཕམ་ཁ་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་བྱེད་དུས་ད་རྡོག་རྡོག་དེ་བོད་བཙན་པོ་གི་རྗེས་ལ་ད་རྒྱ་བོད་བར་གྱི་དམག་འཁྲུག་གི་ནང་ལོགས་ལ་བོད་ལ་རྒྱལ་ཁ་ཆེ་ཤོས་ཐོབ་པའི་གི་ད་དུས་ཚོད་འདྲ་བོ་དེ་1918ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་རིང་གི་ད་ཉིན་མོ་དེ་ཞེ་པོ་ཅིག་ང་ཚོའི་ལོ་རྒྱུས་ནང་གཟི་བརྗིད་ཅན་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་པ་དང་། ད་དེ་འདྲ་གི་ཉིན་མོ་དེ་དེ་རིང་ལོ་100ཏག་ཏག་འཁོར་གྱི་ཡོད་པ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་དེ་སྤྱི་བཏང་དེའི་གི་ལོ་རྒྱུས་ཀྱི་དུམ་མཚམས་དེ་ང་ཚོས་དེ་རིང་འགྲེལ་བཤད་ཞིབ་ཕྲ་ཞུ་དགོས་པའི་གནས་ཚུལ་གང་ཡང་མི་འདུག་ཁོ་མ་འོངས་པ་འདིའི་རྒྱལ་རབས་ཁྲིད་མཚམས་སླེབས་དུས་གསལ་པོ་ཡོང་གི་རེད་བ། ཡིན་ན་ད་དེ་རིང་དུས་ཚོད་ཀྱི་ཆ་ནས་ངས་མདོར་བསྡུས་ཀྱིས་ཞུ་བ་ཡིན་ན། སྤྱི་བཏང་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གི་སྐབས་ལ། ད་1909དང་10དེའི་གཡས་གཡོན་ལ་རྒྱ་ནག་གི་མན་ཇུ་གི་དམག་ད་བོད་ཀྱི་ཤར་ཕྱོགས་ནས་ཡར་རིམ་པས་བཙན་འཛུལ་བྱས་བྱས་ནས་མཐའ་མ་བོད་ཀྱི་རྒྱལ་ས་ལྷ་ས་བར་སླེབས་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ཨ་ནི་རྒྱ་གར་ལ་ད་བྲོས་བྱོལ་ལ་ཕེབས་དགོས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་འདྲའི་བྲོས་བྱོལ་ལ་ཕེབས་བྱས་ནས་དེའི་བརྒྱུད་རིམ་ནང་ལོགས་ལ་ད་རྒྱལ་བ་སྐུ་ཕྲེང་13པ་དེ་རྒྱ་གར་ལ་དུས་ཡུན་གང་འཚམ་ཅིག་བཞུགས་བྱས་ནས་དེའི་རིང་གང་ལ་ད་བཀའ་བློན་བླ་མ་བོད་ཀྱི་སྐབས་དེ་དུས་ཀྱི་ཆབ་མདོ་གི་མདོ་སྤྱི། ད་དངོས་གནས་ཀྱི་དཔའ་རྒོད། བཀའ་བློན་བླ་མ་བྱམས་པ་བསྟན་དར་གཙོ་བོ་བྱེད་ཕྱོགས་ཀྱི་བོད་ཀྱི་ད་དཔའ་རྒོད་མང་པོ་ཅིག་གིས་ཚེ་སྲོག་བློས་གཏོང་བྱས་བྱས་ནས་དཔའ་ངར་ཞུམ་མེད་ཀྱིས་རྒྱ་ནག་ལ་རྒོལ་འཛིང་བྱས་བྱས་ནས་ད་མཐའ་མ་1912ལ་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ནས་མན་ཇུ་གི་རྒྱ་དམག་མར་ཕྱིར་འབུད་བྱས་བྱས་ནས་རྒྱལ་བ་སྐུ་ཕྲེང་13པ་ད་རྒྱ་གར་ནས་1912ཀྱི་ལོ་འགོ་ལ་ད་བོད་ཀྱི་ས་ཐོག་ལ་ཕར་ཆིབས་བསྒྱུར་བསྐྱངས་ཐུབ་ཡོད་རེད་བ། ད་དེ་ཆིབས་བསྒྱུར་བསྐྱངས་ཚར་བའི་རྗེས་ལ་གང་ལྟར་བོད་ཀྱི་མུ་མཐུད་ནས་ད་རྒྱ་དང་བོད་བར་ལ་དམག་འཁྲུག་བྱས་བྱས་ནས། ད་བོད་ཀྱི་ལྷག་པར་དུ་བོད་ཀྱི་ཤར་ཕྱོགས་ལ་དམག་ཞེ་པོ་བརྒྱབ་པ་རེད་ད། དམག་བརྒྱབ་བྱས་ནས་ད་དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ་ད་1918ལ་སླེབས་པའི་སྐབས་ལ་ད་མདོ་སྤྱི་དེ་བཀའ་བློན་བླ་མ་བྱམས་པ་བསྟན་དར་ཆགས་བསྡད་ཡོད་རེད། དངོས་གནས་ཀྱི་བོད་པའི་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གི་ཕོ་རྒོད་ཅིག་རེད། བཀའ་བློན་བླ་མ་བྱམས་པ་བསྟན་དར་འདྲ་བོ་ཅིག་ཆ་བཞག་པ་ན་སྤྱིར་བཏང་ཁོ་རང་གི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན་རྩེ་དྲུང་ཅིག་རེད། རྩེ་དྲུང་ཅིག་ལབ་དུས་སེར་མོ་བ་ཅིག་རེད། དགེ་འདུན་པ་ཅིག་ཡིན་ན་དགེ་འདུན་པ་ཅིག་ཡིན་པ་ཡིན་ན་ལས་ད་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་དང་རྒྱལ་ཞེན་གྱི་སྙིང་སྟོབས་ལ་བརྟེན་བྱས་ནས་རྒྱལ་བ་སྐུ་ཕྲེང་13པ་གི་དམིགས་བསལ་གྱི་གཟིགས་པ་དང་དངོས་གནས་གཟིགས་སྣང་གི་ཐོག་ནས། ད་ཆབ་མདོ་གི་མདོ་སྤྱི་ལ་བསྐུལ་བ་དང་ཆབ་མདོ་གི་མདོ་སྤྱི་མ་བསྐུལ་བའི་སྔོན་ལ་གང་ལྟར་ད་ངག་རྒྱུན་ལ་སྔོན་མ་གི་ལོ་རྒྱུས་གཟིགས་མཁན་དེ་ཚོ་གི་གསུང་ཡ་བྱས་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་13པ་རང་གི་བཀའ་འབྲེལ་གྱི་ཐོག་ནས་ཨ་ནི་དགེ་སློང་གི་སྡོམ་པ་དེ་ཚོ་རྒྱལ་བ་སྐུ་ཕྲེང་13པ་རང་གིས་ཡར་བཞེས་བྱས་ནས་ད་གང་ལྟར་དགེ་སློང་གི་སྡོམ་པ་ཡར་ཕུལ་གྲྭ་ཆས་དེ་ཕུད་བྱས་ནས་ད་དམག་ཆས་གོན་བྱས་ནས་ད་ཆབ་མདོ་གི་མདོ་སྤྱི་ནང་ནས་གང་ལྟར་དམག་བརྒྱབ་ཡོད་རེད། ད་1917་18དེའི་གཡས་གཡོན་ལ་ད་རྒྱ་ནག་དང་བོད་བར་ལ་ཤར་ཕྱོགས་ལ་ད་ཆབ་མདོ་དང་རྒྱལ་མོ་རྔུལ་ཆུ་གི་ད་ཕྱོགས་དང་ད་ཚ་བ་རོང་པ་དང་ད་དེའི་གཡས་གཡོན་ལ་རྒྱ་བོད་དམག་འཁྲུག་ཞེ་པོ་ཤུགས་ཆེན་པོ་བརྒྱབ་པའི་སྐབས་ལ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱི་འོག་ལ་དམག་སྤྱི་བརྒྱད་ད་མདའ་དཔོན་ད་དམག་སྤྱི་རེད་བ་ར། དེང་སང་བཤད་སྟངས་ཡིན་ན་སྐབས་དེ་དུས་ཀྱི་ད་བོད་པའི་ལོ་རྒྱུས་ནས་བཤད་པ་ན་མདའ་དཔོན་ཟེར་ལབ་དགོས་རེད་བ། ད་དེའི་ནང་ལ་མདའ་དཔོན་སྐད་གྲགས་ཆེན་པོ་ཅིག་གི་ད་མདའ་དཔོན་བརྒྱད་ཡོད་རེད། དམག་སྤྱི་བརྒྱད་ཁོ་རང་ཤར་ཕྱོགས་ལ་དམག་རྒྱག་པའི་སྐབས། ད་ཁོ་རང་ཚོ་གི་གང་ལྟར་དམག་ས་ཁ་བགོས་བྱས་བྱས་ནས་མཐའ་མ་དེ་དམག་རྒྱབ་ཡོང་དུས་ཙམ་པ་ད་བོད་ཤར་ཕྱོགས་ནས་རྦད་དེ་འབྲི་ཆུ་བརྒྱུད་ནས་རྒྱལ་མོ་རྔུལ་ཆུ་དང་འབྲི་ཆུ་བརྒྱུད་ནས་རྒྱ་མི་ཞེ་པོ་ཅིག་མར་ཕུད་པ་རེད་ད། ཕུད་ནས་རྒྱ་མི་ཞེ་པོ་ཅིག་ཕམ་བྱས་ནས་དམག་ཕམ་འགྲོ་དུས་ཙམ་པ་ལ་མཐའ་མ་ད་རྒྱ་མི་མགོ་བདེ་བོ་བྱས་བྱས་ནས་ཁོ་རང་ཚོ་དམག་ཤོར་འགྲོ་གི་ཡོད་བ། ཨ་ནི་བོད་ཀྱི་དམག་གི་དྲག་ཤུགས་ལ་གདོང་ལེན་བྱེད་མ་ཐུབ་དུས། ཨ་ནི་རྒྱ་ནག་གི་ཕྱོགས་གཅིག་ནས་བོད་པ་གི་བཀའ་བློན་བླ་མ་བྱམས་པ་བསྟན་དར་དང་བོད་གཞུང་ལ་ཨ་ནི་ཞི་བའི་གྲོས་མོལ་དགོས་དགོས་ལ་ཁོ་རང་ཚོ་ཡི་གེ་བཏང་ཡག་ཕྱོགས་གཞན་དག་ནས་སྐབས་དེ་དུས་ཀྱི་རྒྱ་ནག་ལ་བསྡད་མཁན་དབྱིན་ཇིའི་གཞུང་ཚབ་དང་མཉམ་དུ་ཨ་ནི་བོད་པ་དང་མཉམ་དུ་ཞི་འགྲིག་བྱེད་རོགས་བྱེད་ལབ་བྱས་ནས་གང་ལྟར་ཁོང་ཚོ་གི་ འབད་བརྩོན་བྱས་བྱས་ནས་མཐའ་མ་དེ་ལ་སྐབས་དེ་དུས་རྒྱ་ནག་ལ་བསྡད་མཁན་དབྱིན་ཇི་གི་གཞུང་ཚབ་ཀྱི་གྲོས་ད་བར་དཔང་ལ་བསྡད་བྱས་ནས་ཨ་ནི་བོད་དང་རྒྱ་ནག་བར་ལ་ད་ཞི་གྲོས་བྱས་པ་རེད། གྲོས་མོལ། ད་དེ་དངོས་གནས་བྱས་ན་ཞི་གྲོས་བྱས་ཏེ་ང་ཚོ་ད་ཕམ་ཁ་ར་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་དམག་འཁྲུག་དེ་མུ་མཐུད་ནས་རྒྱག་ཡ་ན་རྒྱ་ནག་དང་མཉམ་དུ་གྲོས་མོལ་མ་བྱས་ནས་དམག་འཁྲུག་དེ་རྒྱག་ཡ་ན་བོད་ཀྱི་དམག་ཞེ་པོ་ཅིག་མར་མུ་མཐུད་ནས་ཕུད་ཐུབ་ཀྱི་རེད། བརྒྱ་ཆ་100་ནས་100། ཕྱོགས་གཅིག་ནས་བོད་ཀྱི་དྲག་ཤུགས་ལྷག་པར་དུ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་གཙོས་པའི་དཔའ་རྒོད་དེ་ཚོ་གི་རྒྱལ་གཅེས་དཔའ་མཛངས་ཀྱི་སྙིང་སྟོབས་ལ་བརྟེན་བྱས་ནས་ད་རྒྱ་མི་མར་རིམ་པ་བཞིན་དུ་ཕུད་ཐུབ་ཀྱི་ཡོད་རེད་དེ། གང་ལྟར་དབྱིན་ཇི་བར་བཞུགས་ཀྱི་གྲོས་མོལ་བྱས་བྱས་ནས་མཐའ་མ་དེ་ལ་ད་1918་ཀྱི་ད་སྤྱི་ཟླ་4་པའི་ཚེས་པ་29་ལ་ཨ་ནི་གང་ལྟར་བོད་དང་རྒྱ་ནག་བར་ལ། ཨ་ནི་ཞི་བའི་གྲོས་མོལ་བྱས་བྱས་ནས་མེ་འཕེན་མཚམས་འཇོག་བྱས་མེད། ད་དེ་ས་མཚམས་གས་མ་རེད། གཏན་འཇགས་ཀྱི་ས་མཚམས་ཀྱི་གྲོས་མོལ་གས་མ་རེད། ད་གནས་སྐབས་ཅིག་ལ་མེ་འཕེན་མཚམས་འཇོག་བྱེད་ཀྱི་ཡིན། རྒྱ་དང་བོད་བར་ལ་དམག་འཁྲུག་མཚམས་འཇོག་བྱེད་ཀྱི་ལབ་ཀྱིན་ད་གྲོས་ཆོད་བཞག་བྱས་ནས་རྒྱ་བོད་བར་ལ་དམག་འཁྲུག་གི་གྲོས་ཆོད་བཞག་ནས་ཨ་ནི་ག་ལབ་དགོས་རེད། ད་གྲོས་ཆོད་དོན་ཚན་མང་པོ་ཞིག་བཞག་ཡོད་རེད། དེའི་ནང་ལོགས་ལ་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་བཞག་ཡོད་རེད་ཟེར་ན། དེ་རིང་གི་ས་མཚམས་དེ་གནས་སྐབས་ཀྱི་ས་མཚམས་ཡིན། དེ་རིང་གི་ད་སྐབས་དེ་དུས་བོད་ཀྱི་ས་ཐོག་ཚང་མ་ནས་བོད་ཀྱི་དམག་མར་ཕུད་ཐུབ་ཡོད་མ་རེད་བ། དེ་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཁ་ཤས་ཅིག་གིས་ལོ་རྒྱུས་ལ་གོ་བ་ནོར་འགྲོ་གི་འདུག་བ། ཨོ་1918་14་དེའི་གཡས་གཡོན་ལ་ཨ་ནི་བོད་ཤར་ཕྱོགས་དེ་ཚོ་རྒྱ་མིའི་འོག་ལ་འདུག་ཨ་ནི་དེ་འདྲ་བྱེད་དུས་བོད་རང་བཙན་རེད་མི་འདུག་ལབ་ཡ་དང་། ཨ་ནི་བོད་ཤར་ཕྱོགས་དེ་ཚོ་སྡེ་པ་གཞུང་མངའ་ཁོངས་ལ་མི་འདུག་ལབ་ཡ་གི་ད་གོ་བ་ཅིག་ལེན་དགོས་རེད། དེ་རྦད་དེ་ནོར་གི་ཡོད་རེད། དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ། ལྷག་པར་དུ་རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ། ས་མཚམས་ལ་དེའི་ནང་ལོགས་ལ། དམག་གི་དཀའ་ངལ་གྱི་ནང་ལོགས་ལ་ས་མཚམས་དེ་གྲི་བཅད་པ་གི་ནང་བཞིན་བདག་དབང་ག་རེ་ཡིན་པ་དེ་ནང་བཞིན་གྱི་འཛམ་བུ་གླིང་སུ་གང་ལའང་ཡོང་གི་ཡོད་མ་རེད། དེ་མ་ཡོང་བའི་རྒྱུ་མཚན་གྱིས་དེའི་མངའ་ཁོངས་དེ་རྒྱལ་ཁབ་གཞན་པ་གི་མངའ་ཁོངས་རེད་ལབ་ཡག་གི་ངོས་འཛིན་དེ་བྱས་པ་ནི་དེ་ལོ་རྒྱུས་མ་ཤེས་པའི་རྟགས་རེད། དེ་འདྲ་བྱེད་དུས་ང་ཚོས་ག་རེ་ངོས་འཛིན་དགོས་ཀྱི་རེད་ཟེར་ན་1918་ཀྱི་མེ་འཕེན་མཚམས་འཇོག་བྱེད་ཡག་གི་ས་མཚམས་དེ་རྒྱ་བོད་ཀྱི་ས་མཚམས་མ་རེད། དེ་མེ་འཕེན་མཚམས་འཇོག་བྱེད་ཀྱི་ས་མཚམས་རེད་ལབ་དགོས་པ། དེ་བྱེད་དུས་ད་དེ་རྡོག་རྡོག་དེ་1918་དེ་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱ་དང་བོད་བར་ལ་བོད་ལ་རྒྱལ་ཁ་ཐོབ་པའི་གི་ལོ་རྒྱུས་ཀྱི་དུས་ཚོད་རྩ་ཆེན་པོ་ཅིག་རེད། དེ་ང་ཚོ་གི་ད་དེ་རིང་རྗེས་དྲན་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་སྐབས་དེ་དུས་དངོས་གནས་ཀྱི་ད་དམག་སྤྱི་བཀའ་བློན་བླ་མ་བྱམས་པ་བསྟན་དར་གྱི་འོག་ལ་ད་དམག་སྤྱི་སྐད་གྲགས་ཆེན་པོ་ཅིག་དམག་སྤྱི་བརྒྱད་ཡི་ནང་ལོགས་ནས་དམག་སྤྱི་སྐད་གྲགས་ཆེ་ཤོས་ཅིག་རེད་དེ། མདའ་དཔོན་ཕུ་ལོང་བ་ལབ་ཡ་དེ་རེད་ད། མདའ་དཔོན་ཕུ་ལོང་བ་ལབ་ཡ་དེ་ད་སྐབས་དེ་དུས་རྒྱ་དང་དམག་བོད་བར་དམག་འཛིང་ནས་ཁོ་རང་སྐུ་སྲོག་ཤོར་བ་རེད་ད། དམག་ས་རང་ལ་སྐུ་སྲོག་ཤོར་བ་རེད། དེ་ནས་ཡིན་དུས་ཙམ་པ་དེ་རིང་ད་ངས་ག་རེ་ཞུ་དགོས་ལབ་ན། ང་ཚོ་ཚང་མ་གིས་རྒྱལ་གཅེས་དཔའ་མཛངས་ལྡན་པའི་ད་མདོ་སྤྱི་བཀའ་བློན་བླ་མ་བྱམས་པ་བསྟན་དར་གཙོས་པའི་གི་སྐབས་དེ་དུས་ཀྱི་དམག་དཔོན་དང་ཨ་ནི་དངོས་གནས་ཀྱི་གཞུང་དམག་བདེ་སྲུང་ད་དམག་ས་ལ་གང་ལྟར་དེ་དུས་གྲོངས་ཡོད་མེད་ལ་མ་ལྟོས་པའི་དཔའ་མཛངས་སྙིང་སྟོབས་ཀྱི་དེ་ཚོ་བཀའ་དྲིན་ལ་རྗེས་དྲན་ཞུ་ཡ་དང་། ལྷག་པར་དུ་མདའ་དཔོན་ཕུ་ལོང་བ་གཙོས་པའི་སྐབས་དེ་དུས་དམག་ས་ལ་གང་ལྟར་སྐུ་སྲོག་ཤོར་མཁན། རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་ལེགས་སྐྱེས་ལ་ཕུལ་མཁན་གྱི་ཨ་ནི་དཔའ་མཛངས་སྙིང་སྟོབས་ཅན་གྱི་དཔའ་བོ་དེ་ཚོ་ཚང་མ་ལ་དེ་རིང་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ཞུ་ཡ་ཡིན། ད་དེ་ནས་དེ་རིང་བཙན་བྱོལ་བོད་མིའི་ལོ་60་གི་འཐབ་རྩོད་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། ད་དེ་རིང་དམིགས་བསལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། 1998་ལ་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་ད་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་རྩ་ཆེའི་སྐུ་ལུས་མེ་ལ་བསྲེགས་བྱས་ནས། ད་གང་ལྟར་ལོ་རྒྱུས་ཀྱི་དབུ་ཁྱུད་གསར་བ་ཅིག་འཐབ་རྩོད་ཀྱི་གོམ་སྟབས་གསར་བ་ཅིག་ལ་ཕྱིན་ནས་ད་དེ་རིང་ལོ་20་འཁོར་གྱི་ཡོད་རེད། དེ་འདྲ་བྱེད་དུས་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་དགོངས་པ་རྫོགས་ནས་ལོ་20་འཁོར་གྱི་ཡོད་པའི་ཆ་ནས། ཁོ་རང་གིས་གཙོས་པའི་ད་རྒྱལ་གཅེས་དཔའ་བོ་མང་པོ་ཞེ་པོ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ། དབུ་ཁྲིད་ཀྱི་ཆེད་དུ། ཕ་ས་ཕ་ཡུལ་གྱི་ཆེད་དུ། བདེན་པ་གི་ཆེད་དུ། རང་བཙན་གྱི་ཆེད་དུ། ད་སྐུ་སྲོག་ཤོར་འགྲོ་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ། དཔའ་བོ་ཐུབ་བསྟན་དངོས་གྲུབ་གཙོས་པའི་ཚང་མ་ལ་དེ་རིང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཞུ་ཡ་ཡིན། ད་དེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གཅིག་དེ། དེ་རིང་གི་ཉིན་མོ་དེ་ངས་ད་གིན་ལབ་པ་ནང་བཞིན། བོད་ཤར་ཕྱོགས་ལ་རྒྱ་དང་བོད་བར་མེ་འཕེན་མཚམས་འཇོག་གི་གྲོས་ཆོད་བཞག་ནས་ལོ་100་འཁོར་བ་དེ་དང་མཉམ་དུ། ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་དགོངས་དག་བོད་རང་བཙན་འཐབ་རྩོད་ཀྱི་རླབས་ཆེན་གྱི་དབུ་ཁྲིད་དང་རྩོམ་པ་པོ་གྲགས་ཅན་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱིས་དེ་རིང་དེ་ག་རང་གི་སྐོར་ལ་ལོ་100་འཁོར་བ་དེ་སྐོར་ལ་ཆེད་རྩོམ་ཅིག་བྲིས་གནང་བཞག་ད་དེ་རྣམ་པ་ཚོ་འཇམ་དབྱངས་ནོར་བུ་ལགས་ཀྱི་ཨ་ནི་བི་ལོག་ཁོ་རང་གི་དེའི་སྒང་ལ་གཟིགས་ན་ཡོད་རེད། ངོ་དེབ་སྒང་ལ་ཡོད་རེད། དེ་རྣམ་པ་ཚོ་དབྱིན་ཇི་ཤེས་མཁན་ཚོ་འདི་ལ་ཡོད་མཁན་རེད། འདི་ལ་མེད་མཁན་ད་ལྟ་ཅིག་བརྙན་ལམ་ནས་ད་གཟིགས་བསྡད་མཁན་ཚང་མ་ལ་དེ་ངས་ངོ་སྤྲོད་ཞུ་གི་ཡོད། དེ་གཟིགས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ལབ་ན། ད་ལྟའི་ཆ་ལ་ང་ཚོ་མང་པོ་ཅིག་དངོས་གནས་དཔའ་ཞུམ་བསྡད་ཀྱི་ཡོད་རེད་བ། རྒྱ་ནག་ལ་དེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། བོད་ལ་དེ་ནུས་མེད་རེད་བསམ་པ་གི་འདུ་ཤེས་ཅིག་ཡོད་རེད། དེ་གི་སོ་སོས་སོ་སོ་གཉའ་བཅག་བསྡད་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་གཉའ་ཆག་དགོས་ཡ་ཡོད་མ་རེད། ང་ཚོའི་མེས་པོ་ཚོ་གི་ཁྲག་གི་ནང་ལོགས་ལ་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཡ་དང་། སོ་སོའི་རྒྱལ་ཁབ་ནང་ལ་བཙན་འཛུལ་བྱེད་མཁན་གྱི་བཙན་འཛུལ་བ་མཐའ་སྐྲོད་བྱེད་ཡ་གི་སྙིང་སྟོབས་ཀྱི་ང་ཚོའི་ཁྲག་གི་ནང་ལོགས་ལ་ཡོད་རེད། ལོ་རྒྱུས་ནང་ལོགས་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡོད་རེད། རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་ཡོད་པ་དེ་དེ་རིང་ནས་ཡར་བརྩིས་པའི་ལོ་100་སྔོན་ལ། ཨ་ནི་རྒྱལ་གཅེས་དཔའ་མཛངས་ལྡན་པའི་གི་དངོས་གནས་ཀྱི་མདོ་སྤྱི་བཀའ་བློན་བླ་མ་བྱམས་པ་བསྟན་དར་དང་། ཨ་ནི་མདའ་དཔོན་ཕུ་ལོང་བ་གཙོས་པའི་གི་དཔའ་རྒོད་དེ་ཚོ་གི་དངོས་གནས་ཀྱི་མཛད་རྗེས་ཀྱི་ལྟེ་བ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ང་ཚོ་བོད་པ་གི་ཁྲག་གི་ནང་ལོགས་ལ་བཙན་པོའི་སྙིང་སྟོབས་ཀྱི་རྒྱུན་དུ་བསྡད་ཡོད་རེད། དེ་བྱེད་དུས་ང་ཚོས་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་ནི་ སེམས་ཤུགས་མ་ཆག་བྱས་བྱས་མུ་མཐུད་འཐབ་རྩོད་བྱེད་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན།